ད་མཐོང་བའི་ཉེ་འཁོར་གྱི་བསླབ་བྱ་རེད། ད་བླ་མའི་གཟིགས་ས་ནས་འགྲོ་ལུགས་འདུག་སྟངས་དེ་རེད། དེ་བསླབ་བྱ་ཡོད་རེད་གསུངས་རེད། དེ་ཆི་མོ་རེད་ཟེར་ན་འདི་ན། མལ་སྟན་འདུག་དང་སྔོན་འགྲོ་དང་། གཙུག་ཏོར་དག་དང་བཅས་པ་དང་། སྟན་ལ་རྐང་འཇོག་སྐེད་པར་ནི། ལག་བཞག་ཉེ་བར་མི་བྱའོ། བླ་མ་དག་ནི་ལངས་པ་ན། ཉལ་དང་འདུག་པར་མི་བྱའོ། རྟག་ཏུ་དལ་བའི་བྱ་བ་ལ། ལྡང་མཁས་ཕུན་སུམ་ཚོགས་པར་བྱ། མཆིལ་མ་ལ་སོགས་འདོར་བ་དང་། སྟན་ལ་རྐང་བ་རྐྱོང་བ་དང་། འཆག་དང་རྩོད་པར་སྨྲ་བ་དག། བླ་མའི་མདུན་དུ་མི་བྱའོ། ཡན་ལག་མཉེ་དང་གར་དག་དང་། གླུ་དང་རོལ་མོ་མི་བྱ་ཞིང་། ཟེར་སི་ཤོ་ལོ་ཀ་30་ཐོག་ནས་ཐར་ཟེར། ཨོ་50་མ་འོན་མ་རེད་འོ། དེའི་བར་དུ་གཏན་འཁེལ་ཡོད་རེད། དེ་ཆི་ཟིག་གསུངས་ནི་རེད་ཟེར་དུས། བླ་མ་དམ་པ་དེའི་མདུན་དུ་མི་རིགས་པའི་སྤྱོད་ལམ་འདི་དག་བྱ་མི་རུང་མི་ནི་དེ་ལྟར་བྱས་ན་རང་གི་བསོད་ནམས་མ་གནོད་ད། བཤེས་གཉེན་བསྟེན་ཚུལ་མ་ལེགས་པ་རེད། དེ་ན་མི་རིགས་པའི་སྤྱོད་པ་གང་གང་རེད། གང་ཆ་སྤང་དགོས་རེད་ཟེར་ན། འདིའི་ཚིགས་བཅད་ཕྱེད་དང་བཞི་འདི་བཟོ་ག་ཨོ་ཡ། ཤོ་ལོ་ཀ་གསུམ་འདི་ན། ཕྱེད་ཟིག་ཟེར་ན་ཆོག་བཞི་ཕྱེད་ཟེར་ན་ཆོག་ཨོ་ཡ། དེ་རེད། ཕྱེད་ཟིག་དང་བཞི་ཡོད་གི་མོ། འདི་གི་བསྟན་ནི་རེད་ཟེར། མི་ལེགས་པའི་བྱ་བ་ཆ་ག་ཆི་མོ་རེད་ཟེར་ན། དེ་ལ་མལ་སྟན་འདུག་དང་ཟེར། སྟན་ཙམ་ལ་འདུག་པ་ནི་དེ་བཀག་གོ་ནི་མ་རེད། རང་ང་སྟན་ཐོག་ཟིག་ག་ཅིག་བསྡད་ནི་གི། བླ་མ་བཞུགས་བསྡད་དོ་ན་རང་རང་སྟན་ཐོག་ག་འདུག་ནོ་དེ་བཀག་གོ་ནི་མ་རེད། འུ་སུ་རུང་རྒྱུ་རུང་མི་རུང་རྒྱུ་མི་རུང་། འདུལ་བ་ཡིན་ན་ཅི། སངས་རྒྱས་བསྟན་པ་ཉམས་སུ་ལེན་པའི་ཆོས་པ་ཟིག་སྤྱོད་ལམ་ཡིན་ན་འདི་ཚོ་ཁ་ས་གཏོད་རྒྱུ་གལ་ཆེ་གི་མིན། མ་སྐག་སྒྲ་འདི་ཅིག་གཅིག་གི་མི་ཆོག་གཉིས་གི་མི་ཆོག་གཅིག་གི་མི་རུང་གཉིས་གི་མི་རུང་། ཅིག་དེ་མོ་ཏག་ཏག་ཡིན་ཆ་གི་སེམས་ཚོར་འདྲ་ཟིག་ག་སྐྱུར་བོ་ཟིག་བཞིན་གི་འདུག་རྒྱུ་དེ་ངོ་མའི་ཆོས་བཤད་མ་ཤེས་པའི་དབང་གིས་རེད། དེ་འདུལ་བ་ཧང་གི་སྤྱོད་པ་ཞིབ་མོ་ཟིག་གང་ནང་ན། དེ་ནང་ན་ངོ་མའི་མི་གཞི་ཀུན་སྤྱོད་ལ་ཡོད་གི་དེ་ཆོག་མེད་གི་ཐབས་ཆག་ཆ་ག་དེ་སྒྲུབ་དགོས་ཟེར་གོ། འོ་ཡ། དེ་མི་རུང་རྒྱུ་ཆ་མི་གཞི་ཀུན་སྤྱོད་དང་མི་མཛའ་གི་བསམ་རྒྱུ་ཆ་ག་མི་རུང་གསུང་རྒྱུ་མ་གཏོགས་མིན་ན། དེ་མེད་གི་མོ། ད་རུང་དགག་སྒྲུབ་གནང་བའི་བསླབ་བྱ་ལ་མཁས་པར་བྱས་ན་ངོ་མ་ད་འདི་མོ་ཟིག་ན་ད་ཀུན་སྤྱོད་ཚད་ལྡན་ཟིག་རེད། འདི་མ་ཚང་དུས་ཀུན་སྤྱོད་ཟེར་རྒྱུ་ཟིག་ཚོ་རབ་བྱུང་ཡིན་ན་མིན་ན་མེད་གི་ཡ་བསམ་རྒྱུ་འདྲ་འདྲ་ཆ་ག་ལྟ་ན་ཧ་བོ་ནི་ཟིག་རེད་མོ། དེ་ནང་བཞིན་དུ་འདི་ནས་ཡིན་ནའང་ནི་ཅིག་མལ་སྟན་ལ་སོགས་རྒྱུ་དུས་དེ་ནི། བླ་མ་ཁྲི་ལ་བཞུགས་འོ་ན་རང་ཉིད་གདན་དེ་མོ་གི་ཐོག་འདུག་མི་ཆོག་ནི་རེད་ཟེར་ན་མ་རེད་ཟེར། ཨོ་ཡ། མལ་སྟན་ལ་དེ་འདུག་མི་ཆོག་ནི་རེད། མ་སྟན་ན་འདུག་མི་ཆོག་ནི་མ་རེད། སྟན་དང་མལ་སྟན་གཉིས་ཁྱད་པར་ཡོད་རེད། སྟན་ཙམ་ལ་དེ་འདུག་མི་ཆོག་པ་མ་རེད་ཟེར། དེ་ན་དེ་བླ་མ་བཞུགས་འདུག་ན་རང་རང་ཉལ་སའི་ནང་དེ་ཆེ་ཆེ་ཡོད་དུས་བལྟས་འདུག་ཉན་ནི་མ་རེད་ཟེར། ཨོ་ཡ། མལ་སྟན་མཐོན་པོ་ལ་འདུག་པ་དང་ཟེར། ཨོ་དེ་རེད། དེ་གི་ཅིག་ཁྱད་པར་འདྲ་ཟིག་སུ་གི་ཀུན་སྤྱོད་ཐོག་ནས་བལྟས་ན་ཅིག་མ་གུས་པའི་རྣམ་འགྱུར་འདྲ་ཟིག་འགྱུར་རེད་མོ། བླ་མ་དེ་ཟིག་བཞུགས་ས་ལས་ཁིར་གི་ཉལ་སའི་ནང་དེ་ཆེ་ཆེ་བལྟས་འདུག་རྒྱུ་ན་དེ་ཅིག་ཁྱད་པར་ཟིག་འདུག་ཨ། ཨོ་དེ་མོ་གི་ནི་ཅིག་མལ་སྟན་གི་ནང་གི་ད་ཉལ་ས་གི་ནང་གི་ཉལ་ས་མ་རེད། མལ་ཁྲི་མཐོན་པོ། ཨོ་ཡ། དེ་མོ་གི་ནི་ཅིག་ཐོག་ག་རང་རང་དེ་གི་དེ་འདུག་མི་ཉན་ཟེར། དེ་ཟེར་འདྲ་དེ་གི་མལ་སྟན་འདུག་དང་ཟེར་རྒྱུ་དེ་རེད། མལ་སྟན་འདུག་དང་། སྔོན་འགྲོ་དང་གསུངས། སྔོན་འགྲོ་དང་ཟེར་རྒྱུ་ན། སྔོན་དེ་མདུན་དུ་ཐོག་མར་འགྲོ་རྒྱུ་མི་རུང་ཟེར་འདྲ། ད་ཐམ་ཟེར་རྒྱུ་འགྲོ་རེད། ཅིག་བཀག་སྐོར་ཟབ་བཀག་བར་ཆད་ཆུ་འཕྲང་དབུ་གསུམ་དེ་མོ་ཡོད་ན་བླ་མ་ལ་གནང་བ་ཞུས། བླ་མ་སང་ང་སྔུན་ན་ཅིག་འགྱོ་གི་ཅིག་ལྟ་ཡོང་ཟེར་ན་ཆོག་ནི་རེད་ཟེར་བ། འོ་དེ་མིན་ན་བླ་མའི་ད་ལྷ་ན་འགྱོ་ཧོ་དེ་རང་རང་སྔུན་ན་སོང་རྒྱབ་ནས་ལྟ་དེ་འགྱོ་མི་ཉན་གསུང་གི་ཡོད། བླ་མའི་རྗེས་དེ་དེ་རྗེས་ཤུལ་ན་ནས་འགྱོ་མི་ཉན་གསུང་གོ་ག་ཞབས་རྗེས་གི་ཐོག་ག་རྐང་བ་བཞག་འགྱོ་མི་ཉན་གསུང་གོ་ག་དེ་གི་བླ་མའི་གཡས་ཕྱོགས་ནས་བུད་དེ་གཡས་ཀྱི་གྲལ་མགོ་ན་ནས་འགྱོ་མི་རུང་གསུང་གོ་ག་དེ་ན་ད་འགྱོ་ས་ཟིག་མེད་ནི་རེད། ཡོད་ནི་རེད། ཉོ་ཕྱོགས་ས་ནས་ཅུང་ཙམ་ཤེས་ཡ་ལྷག་པའི་ཚུལ་གྱིས། ཅུང་ཙམ་རྗེས་སུ་ལྷག་པའི་ཚུལ་གྱིས་འགྲོ་དགོས། འགྲོ་ལུགས་དེ་མོ་ཟིག་གསུང་གོ་ག་གཡོན་ཕྱོགས་ནས། ཨོ་ཡ་མ་འགྲོ་ལུགས་ཟིག་ག་ཡོད་ནི་རེད། ད་ཅིག་ཅི་ག་ཟིག་ཤེས་ནི་མ་རེད། ཅི་ཅི་ལྟོས་ད། ཨོ་ཡ་ང་སུ་ཅིག་དེ་ད་དཀའ་མོ་འདྲ་འདྲ་ཡིན་འདྲ་ཚེ་རང་རྒྱུད་ཚོ། དེ་འདི་མོ་ཆ་ག་ཡ་དེ་མ་ཤེས་ན་དྲག་ངར་ཆ་གར་གར་བཟང་བཟང་ཅི་བ་ཕྱི་ཉིན་འདྲ་ཟིག་བཀར་འདུག་རྒྱུ་ར་གམ་ཅིག་མཉམ་པོ་འདྲ་ཟིག་འགྱུར་སྐྱིད་སྐྱིད་གི་ཕྱོགས་གཅིག་ནས་འདང་རྒྱག་ན། ཕྱོགས་གཅིག་ནས་འདང་རྒྱབ་ན་མ་ཤེས་པ་མ་གུས་པ། བག་མེད་པ་ཉོན་མོངས་པ་ཆ་ག་ཉེས་ལྟུང་འབྱུང་བའི་སྒོ་རེ་ལག་སོ་སྒོ་ནས་འགག་འགྱོ་ཐར་བའི་སྲོག་ནི་བཅད་འགྱོ་གནོད་ཟིན་ནི་དུ་མ་མི་དགོས་ནི་སྐྱ་བཞག་ད་ཧ་ཅང་སེམས་གི་མ་བཟོད་པ་འདྲ་འདྲ། ཅི་བྱ་གཏོལ་མེད་རེད། ཕྱོགས་གཅིག་ནས་སྐད་ཅིག་ཟིག་ཕྱི་ཉིན་འདྲ་ཟིག་བྱ་འདུག་ན་སྡུག་གོ་འདྲ་ཟིག་འདྲིས་མོ་འདྲ་ཟིག་མཉམ་གཅིག་འདུག་ན་ཧ་ཅང་སྤྲོ་མོ་རེད། ད་ལབ་ཤིག་གི་དག་གཙོ་བོ་ཡིན་ནི་ད་དུ་མེད་གི་མ་འདི་ངར་ཆ་ལྷ་ན་ཅིག་སྐྱིད་པོ་ཡིད་དུ་ནས་གཙོར་གི་ཟེར་ཟེར་འདྲེ་ད། ཕྱོགས་གཅིག་ནས་ཁྱོད་ད་དེ་སོར་གི་ད་རེད། ཨོ་ཡ་རྩ་བ་ཟིག་ནས་འགྲིག་གི་མེད་ནོ་དེ་སོ་ཐུགས་འདང་ཟིག་བཏང་དགོས་ཚོད་རེད་ཟེར་རྒྱུ་དེ་རེད། ཡར་དམ་པ་རྣམ་པ་ཚོ། དེས་ན་ངེས་པར་དུ་ནི། འགྲོ་ལུགས་ག་དེ་མོ་ཟིག་རེད་ཟེར་འདྲི་མོ། སྔོན་དེ་མདུན་དུ་ད་ནི་གཡས་ཕྱོགས་ད་དེ་ཞབས་རྗེས་ན་ནས་དེ་མོ་འགྲོ་རུང་ནི་མ་རེད་ཟེར་རྒྱུ། དེ་རེད། དེ་གི་སྔོན་དུ་འགྲོ་དང་། དེ་གི་གཙུག་ཏོར་དག་དང་བཅས་པ་བརྫིས་དུས་དེ་བླ་མའི་མདུན་ནས་ཐོར་ཅོག་ཡ་རབས་བཅིངས་ཡས་དེ་གི་བལྟས་འདུག་ཉན་ནི་མ་རེད། ཆོས་གཞི་དེ་ཅིག་སྔགས་པ་ཟིན་ནོ་ཅིག་ཚད་ལྡན་ཟིན་གྱི་ན་རལ་བ་དེ་སོ་ཞིག་གིས་གཞི་རྒྱུ་ཟེར་ཡ། ཨོ་ཡ་མིན་ན་ད་ཡ་ར་ཅིག་མགོ་ཐོག་དེ་ཅིག་འགེར་འགེར་འདྲ་ཟིག་བཅིངས་ཡས་བལྟས་འདུག་ཁ་ཡི་དེ་འུ་སོ་དེ་སོ་སོ་སྐྱེ་བོ་ཅོར་ཆུང་གི་མོ། འདུག་ས་ཡ་ར་གི་མཐོང་ན་ཡང་ངར་རྒྱུ་འདྲ་བཟང་གི། མགོ་ཐོག་དེ་ཅིག་བཞག་ཁ་ཡོད་རུང་དོ་ཡང་ཅིག་བཟང་བཟང་འདྲ་ལོ་སེམས་ཁམས་འདྲ་ཟིག་ཅིག་དེ་མོ་གི་ནི་ཅིག་སྐྱོ་ཆུང་འདྲ་ཟིག་འདུག་བ། ཨོ་ད་དེ་མོ་གི་ནི་ཅིག་ཐོར་ཅོག་འདྲ་བཅིངས་ཡས་དེ་གི་སྐུ་མདུན་ནས་ལྟ་ཉན་ནི་མ་རེད་གསུངས་རེད། དེ་ནས་བཟུང་སྟེ། མ་ཟད་དེ་རེད་ན་དེ་གི་ཞྭ་ལ་དེ་གི་ཞྭ་གོན་ནས་ཞྭ་མགོ་གོན་ནས་དེ་གི་བླ་མའི་མདུན་ད་གནང་བ་འགྲོ་ན་ཉི་མ་ཟླ་ཆར་བ་དེ་མོ་སུ་གནང་བ་བྱིན་དགོས་ཚུལ་རེད། བླ་མས་ཐུགས་མཉམ་བཞག་དགོས་ཚུལ་རེད། དེ་གི་དེ་ལོ་རྒྱུས་འདྲ་མང་ཡོད་རེད། དེ་གི་བླ་མས་ནི་མཉམ་བཞག་མ་ཡིན། སློབ་མ་ནི་ཡར་ལངས་ཚོད་མ་ཡོད་ཚོད་དེ་ལོག་གི་ཐལ་ཟེར། དེ་གི་དེ་བླ་མ་དེ་སྟེང་དེ་ད་དེ་མོ་གི་ཉེན་ཁ་ཡོད་རེད། གཟབ་གཟབ་ད་དགོས་ཚུལ་རེད། ད་རེད། ཐུགས་མཉམ་མ་བཞག་ཟིག་གསུང་གོ་གི། ཞྭ་གྱོན་རྒྱུ་འདྲ་དེ་མོ་མི་རུང་གསུངས་རེད། དེ་གི་འདི་ན་བླ་མ་སར་རྗེན་ལ་བཞུགས། རང་ཉིད་སྟན་ཐོག་ག་དེ་གི་རྐང་བ་བཞག་ཡིན་དེ་མི་འགྱོ་མི་འདུག་འུ་ཚོ་འགྱོ་མཁན་ན་སྟན་ཟིག་དེ་གི་ཐོག་ཐོན་ལ་ཡོད་རྒྱུ་ན་བླ་མ་དེ་མ་བྱོན་གོང་ཁིར་གི་སྔུན་ན་རྐང་བ་སྟན་གི་ཐོག་བཞག་འཇོག་རྒྱུ་དེ་མི་རུང་གསུང་གོ་གི། བླ་མ་ར་སྟན་ཐོག་ཕེབས་རྒྱུ་སོ་མའི་རྐང་བ་གདན་ཐོག་བཞག་རྒྱུ་མིན་ནི། བླ་མ་སར་རྗེན་ན་ཡོད་རེད། ད་རུང་ཁིར་གི་སྔུན་ན་དེ་སྟན་ཐོག་བུད་དེ་དེ་བལྟས་འདུག་མི་རུང་གསུང་གོ་ནི། བླ་མ་སར་རྗེན་ལ་བཞུགས་པའི་ཚེ་རང་ཉིད་སྟན་ལ་རྐང་བ་སྔ་བར་འཇོག་པ་དང་། དེ་གི་སྐེད་པའི་ནང་འདི་མོ་ལག་པ་གཉིས་ཀ་བཞག་གི་གྲུ་མོ་བརྒྱངས་ཡི་དེ་གི་སྐེད་པ་འདི་མོ་མཉེ་མཉེ་ཡི་འདི་མི་རུང་གསུང་གོ་ནོ་དེ་རེད། བླ་མ་དག་ནི་ད་ལངས་པའམ་ཡར་བཞེངས་པའི་ཚེ། བླ་མ་ཡར་བཞེངས་བཞག་དུས་སློབ་མ་རང་ཉིད་ཉལ་འདུག་མི་ཉན་ཟེར་འདྲ། ཉལ་བ་དང་འདུག་འདུག་མི་ཉན་གསུང་གོ་འདྲ། ད་ད་ཅིག་དཀའ་མོ་འདྲ་ཟིག་ག་རེད། དེ་ཅིག་ཕྱོགས་གཅིག་ནས་འདང་རྒྱག་ན་བླ་མའི་སོར་དགོངས་པ་རེད། ལྟ་ལུགས་ངར་ཆ་གི་ཅིག་ད་ཅིག་ལི་མོ་འདྲ་ཟིག་འབྲེལ་ལུགས་བྱ་གི་ཁ་འཕྲོ་གི་དབང་གི། དེ་ཅིག་ཅི་ཅིག་ཅིག་ལྟར་དང་ཨེ་ཅིག་སྒྲུབ་ཕྱོགས་འདྲ་ཨེ་ཅིག་སྨོན་ལམ་འདྲ་འདི་མོ་འདི་ཚོགས་འོ་འདུག་དེ་དག་གི་ཧ་ར་མ་སོང་ན་ནི་ཡང་ཅིག་བསྟན་བཅོས་འཕྲིན་ལས་གི་བྱ་བ་མང་ཟིག་ཡོད། ཡང་དག་གི་དེ་སུ་ར་མ་ཡོང་ན་ནི་སྨོན་ལམ་རེ་བཏབ་དགོས། ད་ཆ་ག་ཡང་ཅིག་ཡོད་ནི་དགའ་གི་ཟེར་འདུག་དག་གི་དེ་ཧ་ར་འགྱོ་སུ་ར་ཡོང་དུ་མི་དེ་ཆ་ག་ཡ་ར་བཞེངས་མ་ར་བཞུགས། དེ་ཅིག་གནོད་མོ་འདྲ་འདྲ་ཅིག་མ་རུང་བ་འདྲ་འདྲ་ཟིག་ཁ་མིན་དོན་གྱི་རེད། དེ་དེ་མོ་དེ་སོ་ཅིག་དཀའ་མོ་འདྲ་ཟིན་ས་གི་ཟེར་འདྲ། ད་བླ་མ་སེམས་འཛིན་མོ་ད་ངར་གེ་ཏག་ཏག་གི་ཚང་ནི་དེ་དཀའ་མོ་ཟིག་རེད་ཟིན་ན་ཅང་བླ་མ་ཟིག་མཚན་ཉིད་ཁེར་ཟིག་མི་ཚང་ནི་དེ་གི་མ་འོས་པ་འདྲ་ཟིག་རེད། དེ་ཅང་ང་ཟེར་གྱི་དེ་ཅིག་མ་རེད་ཧོ། མ་རེད། ད་ནི་དོན་གྱི་དེ་དཀའ་མོ་འདྲ་ས་ནི་ཡིན་དུས་དེ་ད་ཅིག་སྣང་བ་འདྲ་དེ་གི་གཞི་བཞག་ཡིན་ཅིག་སྤྱི་ཡོངས་ཟིག་གི་ངོས་ནས་དེ་གི་མ་ར་ཅིག་བསྒྲགས་བཞག་ན་ད་དེ་གི་ཉེས་པ་མི་འབྱུང་གི་ཉེས་པའི་སྒོ་ཁེགས་ས་གི། འོ་ཡ་ཅིག་སྣང་བ་བཞི་བོ་བཞུགས་འདུག་ན་ཆོག་གི་ཟེར་རྒྱུ་ཅང་འདུག་ཁམས་འཕྲོ་གི་མིན་ན་བླ་མའི་སྣང་བ་བསྩལ་བཞག་ན། ད་དེ་གི་ནི་ཉེས་ལྟུང་སྒོ་ཁེགས་ནས་ཡག་པ་འདྲ་ཡིན་སོང་། དེ་མིན་འདི་གི་ནི་བཞེངས་འདི་ཡང་བཞེངས་དེ་གི་བཞུགས་འདི་ཡང་བཞུགས། ད་དེ་མོ་དེ་གི་དེ་བླ་མ་འདུག་རེ་མེད་ཟིན་འདི་དེ་གི་ལྷག་པའི་དཀའ་མོ་འདྲ་ཟིག་དེ་རེད། ད་རེད་རྒྱུག་ཚུལ་བཞེངས་ཚུལ་ཟིག་མེད་ག་ད། དེ་གི་ཡིར་ངོ་རང་ངོ་ནས་བལྟས་ན་སྐྱག་སྐྱག་ནོ་མོ་ཚོ་དེ་ཡོང་མི་ཧོ་གི་ཡ། ཧོ་རྒྱུན་ས་མེད་གི། དེ་ང་སྡུག་ཐ་ན་ང་གེ་བཟོ་ཅི་ཅིག་གི་མཚམས་རེ་ཀུ་ཀུ་འདྲ་ཟིན་འདུག་དེ་ཙི་ཙི་དཀའ་མོ་འདྲ་ཟེར། ད་ཚོ་འགྱོ་ད་བསམ་གི་ད་ཆ་ག་སྐུ་ཚེགས་འདྲ་ཉེས་པ་འདྲ་བསགས་འདུག་གི་བསམ་རྒྱུ་འདྲ་རེད། དེ་མོ་ཚོར་བ་ཡོང་གི་ངོ་མ་ངོ་མ་ཡིན། དེ་བླ་མ་རྣམ་པ་ཆ་དེ་མོ་ཡོང་ཁོ་རྒྱུ་རེད་བོ་འདུག་ང་ཚོ་དེ་མོ་གི་ཚོར་བ་འདྲ་ཡོང་ཡོང་གི་དེ་དེ་རེད། ད་སོ་ཅིག་སྣང་བ་རེ་བཞི་སྣང་བ་བསྩལ་དེ་མོ་ཡིན་ན་ཡང་ནི་རེད། དེ་དེ་མོ་ཡིན་ཅང་དེ་མར་ཁ་སང་གི་ད་བཞི་མ་ར་བཞེངས་དེ་བཞེངས་བཞུགས་དེ་བཞུགས་དེ་མོ་ཆེ་ཡ་ཟེར། དེ་དེ་རེད། དེ་བཞེངས་པའི་ཚེ་སློབ་བུ་རང་ཉིད་ཉལ་འདུག་མི་ཉན་ཟེར། ཡ་ར་བླ་མ་བཞེངས་བཞག་ན་ཁིར་གེ་ཉལ་འདུག་ད་དེ་དུས་ཟིག་ག་ཅིག་ཟེར་རྒྱུ་ཡོད་མོ། བླ་མ་ཆུ་བླངས་ནས་རྒྱུ་ཟ་མ་ལས་སློབ་མ་ད་རུང་གཟིམ་འདུག་ཟེར་རྒྱུ་ཡོད་མོ། དེ་མི་ཉན་གི་གསུངས་ནི་རེད། དེ་གི་བླ་མ་བཞེངས་ཡི་རང་རང་གཟིམ་འདུག་ཅང་པོ་རེད། ཉལ་འདུག་ཅང་པོ་མི་ཉན་ཟེར། དེ་བླ་མ་ཡར་བཞེངས་བཞག་རང་རང་འདུག་འདུག་རྒྱུ་མི་ཉན་ཟེར། བླ་མ་བཞུགས་པའི་ཚེ་ཉལ་བར་མི་བྱའོ་ཟེར། དུས་རྟག་ཏུ་བླ་མ་དེའི་བསྙེན་བཀུར་རྒྱུ་བྱ་བ། བླ་མ་དེའི་བསྙེན་བཀུར་རྒྱུ་བྱ་བ་གང་དང་གང་ཡིན་པ་ལ་ལྡང་ཁུས་ཏེ། འདི་ན་ལྡང་བ་ཡང་བ་ཟེར་བ་ག་འདི་ན་ག་རེ་ཆི་ཟིག་ལྡང་ཁུས་ཕུན་སུམ་ཚོགས་པར་བྱ་ཟེར་རྒྱུ་དེ་ལྡང་བ་ཡང་བ་དེ་རེད། དུས་དང་རྣམ་པ་ཀུན་ཏུ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེའི་བསྙེན་བཀུར་ཞབས་ཕྱི་བྱ་བ་གང་དང་གང་ལ་ཐུག་ན་ལྡང་ཁུས་ཏེ་ཟེར། ལྡང་བ་མཁས་དེར་འདི་ན་ལྡང་བ་ཡང་བ་དེ། དེ་དག་སྒྲུབ་པ་ལ་མཁས་དགོས་ཟེར། ད་ཚེགས་ཡང་འདྲ་འདྲ་མོ་ད་དེ་གི་ཨོ་ཡ་ཟེར་ཁ་ཡི་དེ་གི་ཅིག་ཧ་ར་བལྟས་རུང་སྡུག་འདུག་རྒྱུ་འདྲ་ཟེར་ཡ་ར་བཞེངས་སྲིད་ཟིན་འགྲོ། དེ་བྱ་བ་སྒྲུབ་སྲིད་རུང་ཅིག་མ་མོ་མ་འཐད་བཞིན་དུ་དེ་མོ་མ་ཡིན་པར་ཅིག་དགའ་བཞག་ཐབས་སྤྲོ་བཞག་ཐབས་བསམ་རྒྱུ་འདྲ་འདྲ་ལྡང་བ་ཡང་བའི་སྒོ་ནས་དེ་དག་བྱ་བ་སྒྲུབ་པ་ལ་མཁས་དགོས་ཟེར། ད་མཁས་དགོས་ནི་རེད། མི་ཅིག་ཞབས་ཕྱི་འདྲ་ཟེར་སྒྲུབ་ནང་སྐྱེ་ཁ་ཞབས་འདྲེན་ཚབས་ཆེན་བཟོས། ད་ཧ་ཅང་དེ་མོ་ལོ་རྒྱུས་མང་འདྲེ། འོ་མ་བཟོས་ནི་ཟིག་བཟོས་ཐབས་བཟོས་རེད། ཤོད་བཟོས་ནི་ཟིག་མ་བཤད་ད་རེད། འོ་ད་དེ་མོ་གི་ནི་ཅིག་རྣམ་པ་སྣ་ཚོགས་ཀྱི་ཞབས་འདྲེན་ཧ་ཅང་མང་པོ་རེད་ཟེར། དེ་བལྟས་ན་ངེས་པར་དུ་འདི་མོ་ཆ་ག་གཟབ་དགོས་ནི་རེད་གསུང་གོ་ནི་རེད། དེ་གི་མཆིལ་མ་སོགས་ཀྱིས་བསྡུས་པ་ད་འདི་ན་མཆིལ་མ་ཆ་ག་འདོར་མི་ཉན་གསུང་གོ་ག་ག་རེད། མཆིལ་མ་ལ་སོགས་འདོར་བ་དང་ཟེར་དུས་དེ་སོགས་སྒྲ་གི་སུ་བྱ་དགོས། མཆིལ་མ་སོགས་ཀྱིས་བསྡུས་པ་དེ་གི་སྣབས་དེ་དཔེ་རེ་མདུན་ནས། དེ་དེ་གི་གཡུག་རྒྱུ་འདྲ་འདྲ། ལུད་པ་དེ་གི་ངན་པ་ལ་མ་ར་དེ་གི་ཆ་ག་ཁ་ཆེ་གི་བརྫད་རྒྱུ་འདྲ་འདྲ། ད་ད་ད་དམག་གཞིའི་ཐོག་ནས་ཡང་དེང་སང་ཀུན་སྤྱོད་ད་གཅིག་རེ་འཛམ་བུ་གླིང་གི་འདི་སྨེ་བོ་འདྲ་ཟེར་རྩི་བོ་ག་འདི་མོའི་ཟ་མ་ཟ་བོ་དེ་དེ་གི་ཆ་གི་ནང་དུ་ར་མ་ར་རྫི་བ་ཡིན་དེ་མོ་ཁི་འདུག་ནོ་གཅིག་མ་རུང་བ་རེད། དེ་གི་ཆ་གི་ནི་དེང་སང་གཅིག་ཟེར་ན་འབུ་བཟོ་གི་གཉིས་ཟེར་ན་འབུ་བཟོ་གི་ད་གཅིག་ཆ་ག་འབུ་ཏག་ཏག་གི་ངོས་བཟུང་གོ་འདྲ། དེར་རྫི་བ་ཡི་བཞག་དེ་ཟ་མའི་ནང་དུ་ར་འབུ་འཐོར་རྒྱུ་གོ་མི་ནད་འབུ་ཆ་ག་དེ་གི་འབུ་ཆ་ག་ནད་འདྲེ་ཟེར་བ་མིན་ནད་འབུ་ཏག་ཏག་ད་དེ་མོ་གི་འདུ་ཤེས་བཟུང་སྣང་ཁྲིད་འབུ་འདྲ་ཟིག་ཤར་རུང་ཁོ་ནི། དེ་དེ་ ངོ་མའི་གད་མོ་འདྲ་ཟིག་རེད་གོ་ཚ་རོ། ཨུ་སུ་འདི་མི་སྙིགས་སྤུ་ཟིག་ཐོག་གི། ཅིག་མ་བདེ་བ་ཁ་ཟིག་དགོས་ན་ཆོག་གི། ད་སྙིགས་མ་བདེ་ན་སྙིགས་སྤུ་ཟིག་ཐོག་གི། ཕྲ་མཐོང་རྒྱང་ཤེལ་རུ་ཐོག་བཞག་ཨ་ཙི་དེའི་སྙིགས་པའི་ཐོག་མཚོན་ན་ཆི་མོ་གི་ནི་འབུ་ཕྲ་མོ་མང་བོ་རྒྱུག་འཇོག་ག་ཡ་རེ་ཆེ་སྐྱིད་དེ། དེ་འདང་རྒྱུ་ནི་ངོ་མའི་གཅིག་ཟིན་པ་རེད། གཉིས་ཟིན་པ་རེད་ཟེར་གོ་རྒྱུ་འདི་མོ་ཏག་ཏག་དེའི་བཟོས་འདུག་ཟེར། དེ་དག་གི་ད་ཅི་དེ་རེད་ཡ། སྣང་སྲིད་བླ་མར་ཤར་བའི་བསྐྱེད་རིམ་ཅིག་མི་འདུག་ད་ར། སྣང་སྲིད་དུ་འབུ་ཕྲ་རྣམས་མཐོང་བའི་ཅིག་ཚོར་བ་ཟེར་གོ་ན་ལྟ་སྟངས་ཟིག་ཡོད་གི་ཡ། དེ་ཆ་ག་དེ་གཟབ་གཟབ་བྱས་གསུངས་རེད། མཆིལ་མ་སོགས་རྒྱུ་དུད་པ་སྣབས་དཔར་རྒྱུ་དེ་གི་ལུད་པ་དེ་མི་ལུད་རྒྱུ་དེ་མོ་དེ་གི་སྣབས་ལུད་འདོར་རྒྱུ་དེ་མོ་ཆ་ག་གཟབ་དགོས་གསུངས་རེད། མི་རུང་གསུངས་རེད། དེ་གི་སྟན་ལ་འཁོད་ཚེ་དེ་གི་འཛིན་རེད། རང་རང་སྟན་ཐོག་བསྡད་དོ་ན་ད་བླ་མ་བཞུགས་འདུག་རང་རང་དེ་གི་སྟན་ཐོག་ཟེར་བསྡད་དོ་ན་རྐང་རྐྱོང་བྱས་འདུག་འདུག་མི་ཉན་འཛིན་རེད། དེ་རྐང་བ་སྐུམ་རྒྱུ་མེད་ནི་དེ་མོ་གི་ནད་པ་ཟིག་ན་དམིགས་བསལ་འདྲེན་དུ་བཞག་དམིགས་བསལ་གཡོག་སོང་བཞག་པ་འདྲ་བོ། འོ་ཡ་དེ་གི་དེ་མ་གཏོགས་དེ་མོའི་རྐང་རྐྱོང་། དེ་གི་ཕན་ཚུན་ན་མ་ར་དེ་གི་དེ་ཆགས་པ་བཟོས། བླ་མ་བཞུགས་འདུག་ན་ཁིར་གི་ཧར་འགྱོ་ཚུར་འགྱོ་དགོས་པ་མེད་བཞིན་དུ་རང་ང་ཧར་རྒྱུག་ཚུར་རྒྱུག་གི་ཅིག་ཡར་རྒྱུག་མར་རྒྱུག་གི་དེ་མོ་དེ་གི་མི་ཉན་གསུངས་ནི་རེད། ད་དེང་སང་ཅིག་ཁ་པར་རྒྱབ་ཡི་དེ་ཟིག་གི་ཅིག་ཡང་ཡར་རྒྱུག་མར་རྒྱུག་མདུན་ཟིན་ཅིག་སྐོར་རྒྱུག་འོར་རྒྱུག་བྱས་ནས་སོ་བྲིས་འགྱོ་ནི་དེ་མོ་ཡོད་ག་དེ་དེ་མོ་ཆ་གི་དེ་གི་མི་ཉན་ཟེར་ནི་ཆགས་པ། དེ་གི་རྩོད་པར་སྨྲ་བ་དེ་ནི་བླ་མའི་སྐུ་མདུན་ནས་ཁ་ཤགས་འགྱེད་ཁ་ཡི་དེ་འདྲ་འདྲ། འོ་དེ་མོ་དེ་གི་དེ་མི་ཉན་ཟེར། ཁ་ཤགས་འགྱེད་ཁ་ཡི་དེ་འདྲ་འདྲ། དེ་སྐུ་མདུན་དུ་མི་བྱ་ཟེར། དེ་མཐོང་བའི་ཉེས་ཟེར། དེ་གི་མགོ་དང་ཡན་ལག་ལ་སོགས་པ་མཉེ་བ་དང་ཟེར། ད་མགོ་དེ་གི་དེ་འཕུར་རྒྱུ་འདྲ་ཡན་ལག་མཉེ་རྒྱུ་འདྲ་འདྲ། འོ་དེ་མོ་དེ་གི་མི་ཉན་ཟེར། ཚོགས་འཁོར་གྱི་དུས་སམ་དེ་གི་དགོས་དབང་ཁྱད་པར་ཅན་རེ་མ་གཏོགས་ཟེར། ད་ཚོགས་འཁོར་འདྲ་དགོས་དབང་ཁྱད་པར་ཅན་བཀའ་གནང་འདྲ་ཡོད་ན་ཡག་ཚོད་རེད། མ་གཏོགས་བླ་མ་བཀའ་དྲིན་ཅན་ནི་འདི་ཞིག་ཕྱག་བཞེས་འདྲ་ཡོད་རེད། ངར་ཆ་གི་འདི་ཞིག་ཅིག་མགུར་ལེན་རྒྱུ་འདྲ་ཚོགས་བཅར་རྒྱུ་འདི་མོ་ཆ་ཡོད་འདྲ་མ་གཏོགས་མིན་ནི་ཟེར་རེད། དགོས་དབང་ཁྱད་པར་ཅན་ནི་མ་གཏོགས་རང་ང་རང་ང་དེ་ཟེར་ནས་ཅིག་གི་ཙ་ར་ཙི་རེད། འོ་གླུ་ལེན་ཁ་ཡིན། ནི་གློ་བུར་མ་ར་རོལ་མོ་བསྒྲགས་ཆོག་རྒྱུ་འདྲ་འདྲ། དེ་བླ་མའི་དྲུང་དུ་མི་བྱ་ཟེར། འདི་དག་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཀྱི་མཐའ་སོགས་གསུངས་ཡོད་གི། འདི་འགྲོ་བ་དང་རྐང་བ་བརྐྱང་ཡང་དག་ཉིད་དུ་མི་བྱའོ་གསུངས་པ་དང་། རྒྱན་གྱི་ལེའུ་14པའི་མཐའ་སོགས་ནི་མགོ་ཐོད་བཅིངས་དང་མཚོན་དབྱུག་པ། འོ་ཡ། བླ་མའི་དྲུང་དུ་མི་བྱའོ་ཞེས་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཡང་གསལ་བར་གསུངས་ཡོད་གི་ཟེར་རྒྱུ་དེ་ཆ་རེད། ད་དེ་ཆ་གི་གནད་སི་ར་བསྡུས་དུས་འདི་ན་ད་རེས་བཤད་ཡོད་རྒྱུ་རེད། འོ་ཡ་དེ་གི་མལ་སྟན་འདུག་སྟངས་ཟེར་ས་ནས་མིན་ན་གླུ་གར་རོལ་མོ་མི་བྱ་ཟེར་ས་བར་གི་ན་དེ་ཤོ་ལོ་ཀ་ཕྱེད་བཞི་ཡོད་ག་དེ་མཐོང་བའི་ཉེས་སར་ནས་མི་བྱ་རྒྱུ་དེ་རེད། བླ་མའི་གཟིགས་ས་ནས་ད་འདི་མོ་ཆ་ཤེས་དགོས་ནི། དེ་གི་འདིའི་སྒྲ་དེ་སོགས་ཡང་ཐུགས་ཐོག་ཡོད་གི་མེད་གི་ཆ་གི་གོ་རྒྱུ་འདྲ་ཡོང་གི་ཡོད་གི་མེད་གི་དེ་མོ་ཆ་མཉམ་འཇོག་གནང་རོགས་བྱེད་གི། ཚེ་རིང་ཆ་གི་མཉམ་སྐྱིད་སྡུག་འདྲ་ཟིག་ཕན་ནི་ཟིག་བསམ་པ་གཅིག་སྒྲིལ་དེ་མེད་རྒྱུ་མ་འཆུག་ཅི་ཆ་གོ་ཆི་མོ་ཟིག་ད་བར་དཀའ་གི་མེད་ག་ཅིག་སང་སང་རེ་ཅི་ད་ད་བཤད་ཁ་ཟིག་མ་མེད་གི། དཀའ་གི་མེད་གི་མོ། ཅིག་སྐྱིད་པོ་འདྲ་ཟིག་བསམ་འཇོག་ཅིག་ལྷོད་པོ་འདྲ་ཟིག་ཨ་ཡ་དེ་མོ་ཅི་ད་ངར་ཅིག་གོ་ནས་ཧན་ཐོག་ད་ཅིག་དུས་ཚོད་རང་སོང་ཡི་ས་ནི་སི་ནི་ག་ས་རག་ཟིག་ར་ད་གར་འདུག་གི་ལུས་སི་འདྲ་མ་རུང་འདི་ཅི་མི་གོ་ག་ཅང་མི་ཕན་གི། དེ་དེ་མོ་རེད། དེ་གི་འཆད་པ་པོའི་ངོས་ནས་མ་ར་ཉན་སྤྲོ་མོ་འདྲ་ཟིག་དེ་བཤད་མི་ཤེས་གི། ཉི་མ་བ་ཤེས་གི་ན་གོ་ངར་གི་སྐྱོན་རེད། ད་ན་ད་ཅིག་ཆི་ཤེས་ཆུང་ཤེས་བོ་དེ་གི་བཤད་ཁ་གོ་འདུག་ཁྱེད་རྣམ་པས་ཡ་ཅིག་ག་ཏོ་ཏོ་ཏན་ཏན་འདྲ་ཟིག་ཅིག་གསན་རྒྱུ་མ་ཡོང་མ་འཆུག་གི་ཚེ་རང་ཞི་རྒྱུ་དེ་རེད། གཉིས་པ་ཐོས་པའི་ཉེ་འཁོར་གྱི་བསླབ་བྱ་རེད། ད་གཟིགས་ས་ནས་མིན་འདྲ་སྙན་གྱི་གསན་ས་གི་ཉེ་འཁོར་ན་ཡང་རུང་རྒྱུ་མི་རུང་རྒྱུ་ཆ་ཆི་ཟིག་རེད་དེ་གསུངས་ནས། དེ་ཆི་ཟིག་གསུངས། གཏམ་གྱི་སྦྱོར་བ་མང་པོ་རྣམས་ཐོས་པའི་ཉེ་འཁོར་དུ་མི་བྱ་ཟེར། འདི་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས། བྲོ་བརྡུང་བ་སྐམ་ཚིག་དག་ཟེར། བྲོ་བརྡུང་བ་དང་སྐམ་ཚིག་དག་ཐོས་པའི་ཡུལ་ནས་མི་བྱའོ་གསུངས་པ་ནང་བཞིན་དུ། ད་བླ་མའི་དེ་གི་གཟིགས་ས་མི་འགྲོ་འདི་སྒོ་ཕྱི་ནང་གོ་འདུག་ས་ནས་མ་ར་དམག་དང་ཚོང་དང་ཞིང་ལས་ལ་སོགས་པའི་དེ་མོ་གི་དོན་མེད་བྲེ་མོ་གཏམ་རྒྱུད་སྟོད་ཡུལ་ནས་རྟ་རྒྱུག་རི་མ་མོ་ནས་འུ་འཕང་རབ། ད་དེ་མོ་གི་དོན་དག་མེད་ནས་གཏམ་རྒྱུད་མང་བླ་མའི་ཐོས་པའི་ཉེ་འཁོར་དུ་དེ་གི་འུར་སྐྱེས་མ་འདུག་གསུངས་ཀྱི་པོ་དེ་དེ་རེད། ད་སྐབས་སྟབས་ཁ་ཡི་འུར་སྐྱེས་ཁ་དགྲ་སྐྱག་ཁ་ཡི་སྡུག་ས་སྡུག་ས་ཡི་ཁ་དེ་དེ་མོ་ཆ་གང་ཡང་རུང་མི་རུང་ཟེར་འདུ་ཤེས་མེད་ནོ་ད་ཧ་ཅང་ཆི་ཟིག་ཉེས་པ་ཆེན་པོ་རེད། དེ་རེད། དེ་གི་ད་གཉིས་པ་རིག་པའི་ཀུན་སྤྱོད་བསྟེན་རྒྱུ་ད་དེ་རེད། ས་བཅད་གཉིས་པ་རེད། ཤོ་ལོ་ཀ་31པ་རེད། རིག་པའི་ཀུན་སྤྱོད་བསྟེན་ཟེར་ན་ཆི་གསུངས་རེད་ཟེར་དུས། འུ་ཅག་གིས་ཆི་ཟིག་འོས་ཤིང་འཚམ་པའི་བྱ་བ་སྒྲུབ་འོས་པ་གི་རིགས་དེ་འདི་མོ་ཟིག་རེད། མི་འོས་པ་དེ་འདི་མོ་རེད་ཟེར། འོས་མི་འོས་གཉིས་བཤད་གཏོང་རྒྱུ་རིག་པའི་ཀུན་སྤྱོད་རེད། ད་ན་ད་གང་གང་རུང་ནི་རེད། གང་གང་དགོས་ནི་རེད། དེ་དུད་དེ་སྟན་ལས་ལྡང་བ་དང་། གུས་པ་ཡིས་ནི་འདུག་པར་བྱ། མཚན་ཕྱེད་འཇུག་བྱའི་ལམ་དུ་ནི། བསྒོ་བ་ཐོབ་ནས་འདིར་འགྲོ་བྱ། ཞེས། བླ་མ་སྟན་ལས་ཡར་བཞེངས་པ་ན་རང་ཉིད་ཀྱང་མགོ་བོ་དུད་དེ་འདུད་པའི་ཚུལ་གྱིས་སྟན་ལས་ལྡང་དགོས། རང་ང་ཡར་འཛུགས་སེ་ལངས་བཞག་ན་ཆོག་གོ་མ་རེད། དེ་ན་ཆི་མོ་རེད་ཟེར་ན་མགོ་བོ་དུད་པའི་སྒོ་ནས་སྒོ་གསུམ་གུས་འདུད་དང་བཅས་པའི་སྒོ་ནས་སྟན་ལས་ཡར་ལྡང་རྒྱུ་བོ་དེ་རེད། ད་ཅི་ཞིག་ལྟོས་དང་། བག་ཆགས་ཟིག་གི་ཡིན་ནའང་རེད། ཅིག་ཡ་རབས་ཀྱི་གཤིས་ཀ་ཟིག་ཡིན་ན། ལབ་ཕྱི་ཟིག་འདི་མོ་ཆ་ག་སློབ་སྦྱོང་མ་ཡི་རུང་ད་ན། འོ་ཅིག་བླ་མའི་དྲུང་ང་ཕེབས་ན་དྲུང་ན་བཞུགས་ན་ཡ་རབས་བཞེངས་ན། རང་བཞིན་ཤུགས་ཀྱི་ལྷན་སྐྱེས་ཀྱི་གུས་པའི་རྣམ་དཔྱོད་ཟིག་ཅིག་སློབ་བཞག་པ་ནི་ལ་བསམ་རྒྱུ་འདྲ་འདྲ་དེ་མོ་ཟིག་ཏུ་ཆགས་བསྡད་འདུག་གི་ན། དེ་བསླབ་བྱ་ཟེར་དུས་ངོ་མས་ཅིག་བཟུང་ཡོད་བཟུང་ཆེ་འདྲ་ཟིག་མེད་ནས་རང་རང་ག་གི་འདྲ་ཅིག་མ་རུང་བ་དམར་རྒོད་འདྲ་འདྲ་ཡོད་གི་ནི། དེ་དེ་མོ་ཆེན་པོ་དེ་འདི་ཆ་ག་སློབ་དགོས་ས་རེད། དེ་ཀི་ལི་ཤེས་ཁོ་ན་ཆེ་འོ་འདི་རྒྱལ་བའི་བཀའ་གདམས་དེ་ང་རྒྱལ་དེ་མོ་ཟིག་སེམས་ཚོར་ཡོད། ཨ་ཡ་འདི་འདི་ཡག་གི་འདི་འདི་མི་ཡག་གི་འདི་ཡག་གི་དེ་བསམ་ཁོ་ན་ཡིན་ས་གོང་། དེ་རང་བཞིན་ཤུགས་ཀྱི་བླང་དོར་གི་གནད་ད་ཅིག་ཤེས་ཅི་ཟེར་དགོས་འདྲ་བོ་རྣམ་དཔྱོད་འདྲ་ཟིག་ཡོད་ཟིག་ཡ། བླང་དོར་གི་གནད་ད་དཔྱོད་ཤེས་རྣམ་དཔྱོད་ཅན་འདྲ་ཟིག་ཡིན་ཟིག་ཡ། དེ་མི་ཤེས་ཁོ་ན། དེ་ལྟ་ཡིན་དུས་དེ་གི་ནི་ཡར་བཞེངས་པ་ན་དེ་གི་རང་ཉིད་ཀྱང་མགོ་བོ་བཏུད་དེ་འདུད་པའི་ཚུལ་གྱིས་སྟན་ལས་ལྡང་བ་དང་། འུ་ཅག་གི་འདི་ན་དེའི་དབྱར་གནས་ཀྱི་ཐ་སོ་སོ་དེ་གི་རེད་ན་འདུལ་བའི་ལུས་ཕྱོགས་ཐ་སོ་འདི་ན་ཤད་བཞེངས་ཟེར་བ། དེ་གི་འདི་གཟན་ན་འདི་མོ་ཟེར་གི་བསླབ་པ་རྒན་ན་ཅིག་ཕྱག་མི་འཚལ་གྱི་འདྲ་མིན་ན་སྙན་ཞུ་རེ་རྒྱུ་ན་དེ་ཤད་དེ་རང་འདི་ཟེར་ན་ཅིག་བཤད་རྒྱུ་བ་ནི་ཟིག་མ་རེད་ཡ། འདི་མོ་དེ་ཡར་བཞེངས་བཞག་གི་གཟན་ཁྱོར་ཧབ་བཞག་བ་དེ་དེ་འདི་གཟན་འདི་སུ་ར་འདི་མོའི་ལྡོག་ཀྱི་འདྲ་བོ་དེ་གི་མགོ་སྒུར་རི་གྲྭ་ཚང་ལ་ཞུ་རྒྱུ་འདྲ་བོ། འོ་དེ་དེ་གི་རྣམ་པ་འདྲ་བོ་དེ་རང་འདི་མོ་ཟེར་ལོག་སོང་། འོ་དེ་མ་རེད། དེ་གི་དོན་གྱི་འདི་མོ་འདི་ཁྱེར་མགོ་བོ་བཏུད་དགོས་ཁོ་ཟིག་ཡོད། འོ་དེ་སོང་དེ་གི་དེ་ཐུགས་མཉམ་བཞག་དགོས་གི་དེ་བཏུད་དེ་ཟེར། དེ་འདུད་པས་དེ་གི་དེ་སྟན་ལས་ཡར་དེ་གི་དེར་ལྡང་བ་དང་། དེ་བཞིན་དུ་བླ་མའི་དྲུང་དུ་སྟན་ལ་སྡོད་པའི་ཚེ་ཡང་གྱ་ཚོམ་དུ་ཨང་རྡེབ་ཟིག་དེ་གི་མཁན་ངར་ཟིག་བསྟན་ཆོག་ཅིག་ཆེན་པོ་མ་རེད། འོ་མི་སྡོད་པར་གུས་པ་ཡིས་ནི་འདུག་པར་བྱའོ། གུས་པའི་རྣམ་འགྱུར་དང་བཅས་པའི་སྒོ་ནས་བསྡད་ནས། གོང་དུ་བླ་མའི་སྔོན་དུ་མི་འགྲོ་བར་བཤད་དོ་འདྲེ་དག་དམིགས་བསལ་ཟིག་ག་རྡོ་རྗེ་སྙིང་པོ་རྒྱན་གྱི་ཐ་སོ་ན། མཚན་མོ་དང་ནི་ཆིབས་སྒར་དང་། གཅོང་རོང་དག་ཏུ་གནས་གྱུར་ན། བཀའ་ལུང་གཉེར་དུ་འགྲུབ་པའི་ཕྱིར། མདུན་དུ་འགྲོ་བར་ཉེས་མི་འགྱུར། གསུངས་པ་ལྟར། མཚན་མོ་མུན་ནག་འཐུག་པོའི་ཚེ། ད་ཆུ་གི་འཇིགས་པ། གཅོང་རོང་གི་འཇིགས་པ། ཆོམ་རྐུན་ལ་སོགས་པའི་འཇིགས་པ། མིན་ན་ཉེན་ཁར་ཡིན་རུང་ཕྱི་ནང་གསང་བའི་འཇིགས་པ་དང་ཉེན་ཁ་འདི་སྐྱོབ་པའི་ཕྱིར་དུ་བླ་མ་བཀའ་གནང་ཞུས། ང་སྔུན་ན་ཟིག་འགྱོ་འོ་བླ་མ་སང་དེ་མོ་ཞུས་ན་ཆོག་ནི་རེད། འོ་དེ་གི་དེ་ཞུས་ནས་བཀའ་གནང་ཞུས་སྔོན་དུ་སོང་ཞིག་ཞེས་བཀའ་བསྒོ་བ་ཐོས་ནས་ད་མདུན་ན་སོང་ན་ཆོག་ནི་རེད། མདུན་ན་སོང་ཡི་སྔུན་ནས་བལྟས་ན་ཉེན་ཁ་འདྲ་ཡོད་གི། བཀའ་གནང་ངེས་པར་ཞུ་དགོས་གསུང་གི་འདུག་རྒྱུ་དེ་རེད། ད་གསུམ་པ་མི་རིགས་ཀྱི་སྤྱོད་ལམ་དགག་རྒྱུ་དེ་རེད། འདི་དེ་གི་དབུ་ཤང་ཚན་པ་ཡིན་མ་རུང་ནི་མ་རེད། དེ་གང་རེད་བདེ་ན་འདི་ན་ཤོ་ལོ་ཀ་32པ་ཅན་པོ་རེད། སློབ་དཔོན་གྱིས་མཐོང་མདུན་དུ་ནི། བློ་དང་ལྡན་པས་ལུས་སྤྱི་དང་། ཀ་བ་ལ་སོགས་བསྟེན་མི་བྱ། སོར་མོའི་ཚིགས་ནི་བགྲང་མི་བྱ། འདི་སྙིང་པོ་རྒྱན་གྱི་ཐ་སོ་ནའང་གསུང་ཁོ་གི་འོ། སོར་མོའི་ཚིགས་ནི་བགྲང་མི་བྱ་འབྱུང་བ་ལྟར་དུ་འདིར་ཡང་སློབ་དཔོན་གྱིས་མཐོང་བའི་སར་མདུན་དུ་ནི་རེད་ཨ། ལག་གཉིས་བླང་དོར་འབྱེད་ལ་བློ་དང་ལྡན་པའི་སློབ་མ་ཚོ། སློབ་མའི་ལུས་ཕན་ཚུན་དུ་གི་སྤྱི་རྒྱུ་འདྲ་ཅིག་དེ་མོ་མདུན་ནས་དེ་མོ་སྤྱི་རྒྱུ་འདྲ་འདྲ། དེ་ཀ་བ་དར་ཚིགས་པ་སོགས་ཁེ་ནས་དེ་བལྟས་བསྡད་རྒྱུ་འདྲ་འདྲ། གནང་བའི་རྐྱེན་གྱིས་ན་བ་དྲག་འདྲེས། ན་བ་དྲག་ནི་རེད་གསུང་གོ། གཅིག་རེད་གསུང་གོ། ན་བ་མིན་ན་རང་བཞིན་གྱི་ཅིག་གྱ་ཚོམ་དུ་སྣང་མེད་དུ་དུ་མེད་དུ་ཁེན་འདུག་རྒྱུ་འདྲ། འོ་དེ་གི་རྐྱེན་མེད་པར་རྒྱབ་བརྟེན་པར་མི་བྱ་བ་དང་། ཡང་ལབ་ཕྱི་ཟིག་བླ་མའི་མདུན་ན་ཡང་མདང་ཅིག་མར་རྒྱག་ནས་སོར་མོ་ཆ་གིས་ཀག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 ་སྒྲ་དེ་ང་དག་སྒྲ་གྲོང་ཆང་ཀག་རྒྱ་ཀག་རྒྱ་ཡོད་མ་ཤེས་དེ། ཅིག་ལབ་ཕྱི་ཟིག་མར་ཀག་ཀག་ཀག་སོར་མོ་ཆ་དེ་མོ་བགྲང་ག། འོ་དེ་སོ་མི་རུང་རྒྱུ་ཟིག་ཡིན་ནི་རྩ་བ་ནས་ཤེས་གི་མེད་གི། འོ་འདི་དག་མི་རུང་གསུང་གི་ཡོད་ནི་མ་བཀོད་པའི་རྣམ་འགྱུར་ཡིན་གསུང་དུས་བླ་མའི་སྐུ་མདུན་ནས་སོར་ཚིགས་བགྲང་ཡས་ཀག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 ་ཡ་ག་ཡེ་ཞིག་ད་གི་ད་དོན་གྱིས་ཅིག་གང་ས་ལ་འཁྲུག་ན་ཧ་ཅང་རྨོངས་པ་འདྲ་འདྲ་ཐེབས་ཡོད་ནི་དེ་མོ་ཡིན་ས་རེད། དེ་མོ་ཆགས་གཟབ་དགོས། ཚོགས་ཀྱང་བགྲང་བར་མི་ནུས་མི་བྱའོ། དེ་གི་ད་དྲུག་པ། ལུས་ངག་གི་དེ་གི་དེ་བསྙེན་ཅིང་བཀུར་བའི་ཁྱད་པར་བསྟན་པ་རེད། ད་ལུས་དང་ངག་གཉིས་ཀྱི་དེ་གི་བསྙེན་བཀུར་ཡིན་ན་དེ་བསྙེན་བཀུར་གྱི་ཁྱད་པར་འདྲ་བོ་ཆི་མོ་ཟིག་རེད་ཟེར་ན། དང་པོ་ལུས་ཀྱིས་བསྙེན་ཅིང་བཀུར་བའི་ཁྱད་པར་བསྟན་རྒྱུ་བོ་འདི་ཤོ་ལོ་ཀ་33པ་རེད། རྐང་བཀྲུ་བ་དང་ལུས་བཀྲུ་དང་དྲི་དང་མཉེ་བ་ལ་སོགས་པ། ཕྱག་ནི་སྔོན་དུ་འགྲོ་བས་བྱ། དེ་བཞིན་མཐར་ཡང་ཅི་བདེར་བྱ་གསུངས། ད་བླ་མའི་ཞབས་རྐང་བཀྲུ་རྒྱུ། སྐུ་ལུས་རི་རོ་ལ་ཆུས་བཀྲུ་རྒྱུ། འོ་དེ་དེ་གི་སྐུ་ལ་ཅིག་སྐྲན་བྱེད་ལ་སོགས་པའི་དྲི་བྱེད་ཡེད་རྒྱུ། འོ་དེ་གི་སྐུ་མཉེ་ཡེད་རྒྱུ། དེ་མོ་གི་ནི་གོ་སྐབས་ཡོད་པའི་ཐ་སོར་ན། ཆི་དགོས་ནི་རེད་ཅེས་དེ་སློབ་མའི་ཕྱག་སྔུན་ན་འཚལ་དགོས་ནི་རེད་གསུང་གོ་ག། བླ་མའི་སྐུ་མདུན་ན་སོང་ཕྱག་ཟིག་འཚལ་བཞག་ཡིས། སྔུན་ན་ཕྱག་འཚལ་བཞག། འོ་ཡ་སྔོན་དུ་འགྲོ་བ་དེ་སྔོན་དུ་བཏང་ནས་ཕྱག་འཚལ་བ་སྔོན་དུ་འགྲོ་བའི་སྒོ་ནས། ད་ད་རེས་གི་ནི་ཅིག་ཞབས་རྐང་བཀྲུ་རྒྱུ། སྐུ་ལུས་རི་རོ་ཆུས་བཀྲུ་རྒྱུ། སྐུ་ལ་སྐྲན་བྱེད་བྱུག་རྒྱུ། སྐུ་མཉེ་སོགས་བྱས་ཏེ། དེ་དག་ཟིན་པའི་རྗེས་དེའི་ཞབས་ཕྱི་བསྙེན་བཀུར་ཟིན་པའི་མཐར་ཡང་ཕྱག་འཚལ་ཏེ། སྔ་མ་ནས་ཕྱག་འཚལ་ནས་དེ་ནས་ཅི་བདེར་རྒྱུ་དེ་ད་གི་རང་གི་བྱ་བ་ཆི་ཟིག་སྒྲུབ་རྒྱུ་ན་དེ་བཞུགས་སོང་ན་ཆོག་དག་གསུང་གི་ཡོད་གི། དེ་དེ་མོ་རེད། ད་བླ་མ་བཀའ་དྲིན་ཅན་ཚོ་དེ་དུས་ཅིག་སྤྲུལ་སྐུ་འཇམ་དབྱངས་ཉི་མའི་ལ་ཅིག་ཞབས་ཕྱི་རེད་དེ་མོ་ཆ་ག་ཅིག་ཡོང་བ་རྒྱུ་རེད་མིན་ནི། ད་དེ་མོ་གི་གོ་སྐབས་ཟིག་ད་ཅིག་ཤར་མ་མྱོང་། ད་རེད་སྐུ་ལུས་འཁྲུ་རྒྱུ་ད་དེ་མོ་ད་དོན་གྱི་དེ་མོ་གི་ཅིག་སྐལ་བ་གོ་སྐབས་ལྡན་པའི་གང་ཟག་ཟིག་འཁེལ་རྒྱུ་ན་དེ་ཡང་ཞབས་ཕྱི་སྒྲུབ་ལུགས་འདྲ་བོ་དེ་དེ་མོ་ཟིག་རེད་དག་གསུང་གོ་གི། དེར། དེ་གི་གཉིས་པ་ངག་གི་བསྙེན་བཀུར་གྱི་ཁྱད་པར་རེད། འདི་ལུས་ཀྱི་བསྙེན་བཀུར་གྱི་ཁྱད་པར་ར། ད་ངག་གི་བསྙེན་བཀུར་གྱི་ཁྱད་པར། དེ་ཡང་མཚན་མོས་བརྗོད་ན་ནི། མང་མཐར་ཞལ་སྔ་ལྡན་པར་བྱ། གཞན་དག་གུས་པར་བྱ་བའི་ཕྱིར། ཁྱད་པར་ཅན་གྱི་ཚིག་དག་བརྗོད་ཟེར། དེ་བཀའ་དྲིན་གསུམ་ལྡན་གྱི་བླ་མ་དེ་ཡི་མཚན་ནས་བརྗོད་དེ། མཚན་ནས་སྨོས་ཏེ་བརྗོད་དགོས་བྱུང་ན། བླ་མའི་མཚན་ནས་བརྗོད་དགོས་འདྲ་ཐུག་ན། བླ་མ་དམ་པ་གང་གི་ དེ་གི་མིང་ངམ་མཚན་གྱི་མཐའ་དང་ཐོག་མཐའ་སོགས་ན་ཞེ་ས་བཞག་རེ་བརྗོད་རྒྱུ་མིན་ནི། དམར་སོང་ཡག་དམར་རྒྱུ་ན་དེ་མོ་བརྗོད་མི་ཉན་གསུང་གོ་འདྲི། དེ་གི་ཆི་མོ་ཟེར་ད་མཚན་གི་མཐའ་ན་ཅིག་ཞལ་སྔ་ནས་ཟེར་རྒྱུ་དེ་མོ་ཞེ་ས་དང་ལྡན་པ་བྱས་ཏེ་བརྗོད་དགོས་གསུང་གོ། འདི་ན་དེ་ཡི་མཚན་སྨོས་བརྗོད་ན་ནི། མིང་མཐར་ཞལ་སྔ་ལྡན་པར་བྱ་ཟེར་རྒྱུ། ཞལ་སྔ་ནས་ཟེར་རྒྱུ་འདྲ་བརྗོད་པར་བྱ། དེ་ཙམ་དུ་མ་ཟད། གཞན་དག་གོ་བར་བྱ་བའི་ཕྱིར་ཁྱད་པར་ཅན་གྱི་ཚིག་དག་བརྗོད་དུས་རང་ཞལ་སྔ་བཟླས་ན་གི་མི་ཆོག། ཆི་ཟེར་བཟླས་ན། དེ་གི་རང་གི་བསོད་ནམས་དང་གཞན་དག་དད་གུས་འཕེལ་བར་བྱ་བའི་ཕྱིར་དུ། རྗེ་བཙུན་བླ་མ་དམ་པའམ་ཟེར། མིན་ན་རྗེ་བཙུན་བླ་མ་དམ་པ་ད་མཚན་ཆི་ཟིག་ཡིན་ན་ཅི་ཅི་ཅི་ཟིག། མིན་ན་ཀུན་མཁྱེན་རྫོགས་པའི་སངས་རྒྱས་བླ་མ་རྡོ་རྗེ་འཆང་། དེ་མིན་ན་ནི་ཅིག་བླ་མ་རྡོ་རྗེ་འཆང་ཆེན་པོ་ཟེར་ན། མིན་ན་བླ་མ་རིན་པོ་ཆེ་ཟེར་འདྲ། མིན་ན་བླ་མ་ཡིད་བཞིན་ནོར་བུ་ཟེར་གྱི་འདྲ། འོ་ད་དེ་མོ་གི་ནི་གར་ཡང་གར་ན་ཅིག་ཕྱག་བཞེས་པ་ཅན་ཡང་ཡོད་ག། ད་ཅིག་ཅིག་ག་རང་ང་ཅིག་ག་ཐད་ཀར་དམར་རྒྱུ་ནས་ཨར་བར་སྒོ་ཟིག་གཏུག་ད་བྱ་མོ། ཅིག་དེ་མོ་བ་མང་ང་ཡོད་ག། ང་ཆོ་སུ་འདང་རྒྱག་ན། དེ་དེ་མོ་ཡིན་དུས་དེ་ནི་དེ་མོའི་དམར་རྒྱུ་ནས་བཟུང་ན་རང་གི་བསོད་ནམས་ཟད་པ་དང་ནི་ཆོས་དང་མ་མཐུན་པར་ངག་གི་དམ་ཚིག་འདི་མོ་ཐམས་ཅད་ལ་འགལ་བའི་ལས་རེད། དེས་ན་ཅིག་དེ་ནི། རྗེ་བཙུན་བླ་མ་དམ་པའམ་ཀུན་མཁྱེན་རྫོགས་པའི་སངས་རྒྱས་སམ་བླ་མ་རྡོ་རྗེ་འཆང་ཆེན་ནམ་རིན་པོ་ཆེའམ་ཡིད་བཞིན་ནོར་བུ་ལ་སོགས་པ་ཁྱད་པར་ཅན་གྱི་སྔགས་ཚིག་དག་བརྗོད་པར་བྱའོ། དེ་གི་བདུན་པ་དེ་གི་ང་རྒྱལ་སྤང་བ་བཤད་པ་ལ་དེ་གསུམ་ཡོད། དེ་གི་བསྒོ་བ་ཉན་པ་ལ་ང་རྒྱལ་སྤང་བ་ཟེར། དེ་གི་བཀའ་བསྒོ་བ་ཉན་པ་ལ་ང་རྒྱལ་སྤང་བ་དང་། དེ་ཆོས་ཉན་པ་སོགས་ལ་ང་རྒྱལ་སྤང་བ་དང་། དེའི་ཀུན་སྤྱོད་སྤྱི་ལ་ང་རྒྱལ་སྤང་བར་བསྟན་པ་གསུམ་ཡོད་པའི་ནང་གི་དང་པོ་བསྒོ་བ་ཉན་པ་ལ་ང་རྒྱལ་སྤང་ཚུལ་བསྟན་པ་དེ་ཤོ་ལོ་ཀ་35པ། བླ་མ་ལ་ནི་བཀའ་སྩལ་ཞིང་། བཀའ་བཞིན་བགྱིད་ཅེས་བརྗོད་པར་བྱ། ཐལ་མོ་སྦྱར་ཞིང་མ་ཡེངས་པར། བླ་མས་བསྒོ་བ་ཉན་པར་བྱ། རྒོད་དང་ལུད་པ་ལ་སོགས་པ། ལེགས་པའི་ཁ་ནི་དགབ་པར་བྱ། བྱ་བ་ཟིན་ནས་འཇམ་པ་ཡི། ཚིག་དག་གིས་ནི་བཟླ་བར་བྱ། འོ་དེ་གསུངས་རེད། ད་ཁྱེད་ཅག་འདི་ན་ཡི་གེ་དཔར་བ་རྒྱུ་ཞུ་དག་ཆེ། འདི་ནང་སོང་ངས་ཆེ་བོ་མ་བལྟས་ད་འགོ་ཙམ་ནང་ན་ད་རུང་ཅིག་མ་དག་པ་འདྲ་འདྲ་ཁར་སང་ཁར་སང་རིག་ཐལ། དེ་གི་ཞུ་དག་མང་བོ་མ་ཡིན། ད་ཁྱེད་ཅག་ལྟོས་དེ་གི་ཡང་མ་གཞི་མ་དག་ས་ང་ཡོད་རྒྱུ་རེད། དེ་གི་ཁྱེད་རྣམ་པའི་ཕྱོགས་ནས་ཡང་ག་ལ་གི་ལས་ཡོད་ན་ཐང་མི་ཤེས་བོ། ད་ནི་ཁར་སང་དུ་མ་གཞི་མ་དག་ས་འདྲ་འདྲ་ཟིག་ཡོད་ཡོད་ཐལ་ནང་ན། དེ་དེ་རེད། དེ་འདི་དེ་ཐོག་མར་བླ་མ་ལ་ནི་བདག་གིས་དེ་གི་དེ་བྱ་བ་གང་དང་གང་བགྱིད་དགོས་པ་དེ་དག་བཀའ་སྩོལ་བར་ཞུ་ཟེར། ད་བྱ་བ་ཆི་ཟིག་སྒྲུབ་དགོས་ན་ཁྱེད་ཀྱི་དེ་ཐུགས་དང་མཐོང་བ་དེ་ཁྱེད་ཀྱིས་གསུང་བ་ཤོག་ཟེར། ཞུས་པ་ལ། བླ་མས་འདི་དང་འདི་གྱིས་ཞེས་གསུང་བ་ནི་བཀའ་བཞིན་ཅི་ནས་ཀྱང་བགྱིད་དོ། ད་ནི་ཡོད་གི་རྩ་ཁྲིད་གི་ནི་ཅི་ནུས་གང་ལྕོགས་བཀའ་བཞིན་སྒྲུབ་ཟེར་དེ་མོ་ཡར་ཞུ་དགོས་ནི་རེད། དེ་ཞུ་ལུགས་རབ་ཏུ་སྤྲོ་བ་དང་བཅས་པའི་སྒོ་ནས་བརྗོད་དགོས་ནི་རེད། ད་ནི་སྒྲུབ་ཁ་ཡེ་འོ་ཅམ་པོ་ཡེ་ཅིག་ཟེར་བ་རེད། སྐྱུར་ལྷུང་ངེ་བཞག་མ་འཇོག་ཟེར། འོ་ཡ་དེ་གི་དེ་ངས་ཅིག་གསང་ནུས་པ་ཆེ་གི་སྒྲུབ་པ་ཡིན་ཟེར། དགའ་དགའ་སྤྲོ་སྤྲོ་ཡིན་ནི་དེ་མོ་ཡེ་རྒྱུ་ན་དེ་ཚོགས་བསགས་ཟེར་རེད། སྒྲིབ་སྦྱང་ཟེར་རེད། རྟེན་འབྲེལ་ཟེར་རེད། བརྗོད་པར་བྱའོ། དེ་ལྟར་བླ་མར་བཀའ་འདྲི་ཞུ་བ་དང་བླ་མའི་བཀའ་བསྒོ་བ་ལ། ད་བླ་མ་ཡར་ཆི་ཟིག་ཆི་ཟིག་ཅིག་ཞུ་རྒྱུ་ཡོད་ན་རེད། དེ་གི་བླ་མས་མར་བཀའ་སྩལ་ཁོ་ན་རེད། དེ་སོགས་ཐལ་མོ་སྦྱར་ཞིང་ཡིད་མ་གཡེང་བར་དྲན་ཤེས་བསྒྲིམས་ནས་ཉན་པར་བྱ། དེ་མོ་ཐལ་མོ་ད་ཐལ་མོ་སྦྱར་རྒྱུ་དེ་ཚོ་ཅིག་ཡུལ་དུ་དེ་མོ་མ་བསྡད་ན་ལབ་ཤེས་གི་འདི་མོ་འདྲ་འདྲ་ཡིན་ནི་ཉན་རྒྱུ་ཟིག་ཡོད། ད་དེ་ཚོ་ཕལ་ཆེར་གཅིག་ཚུད་གཅིག་པ་ཡིན་ཚོད་རེད། ལག་པའི་ནང་ལག་པ་བཞག་ནས་དེ་གུ་གུ་ཡིས་ཉན་རྒྱུ་ཟིག་ཡོད་ག། དེ་ལབ་ཤེས་ཐལ་མོ་སྦྱར་ནས་ཉན་རྒྱུ་ཡོད་རེད། ད་དེ་རིང་ཐལ་མོ་སྦྱར་སང་ཉིན་མར་ལྷུང་རྒྱུ་རྒྱུ་རེད། དེ་གི་ནངས་ཉིན་བརྗེད་འགྱོ་རྒྱུ་རེད། ད་དེ་མོ་ཡིན་དུས་དེ་ཅིག་རང་བཞིན་ཤུགས་ཀྱིས་རང་རང་སོ་སོ་ད་ཅིག་མི་གཞི་ཀུན་སྤྱོད་དང་ནི་འདི་མོ་གི་བསམ་སྦྱོར་ཉིད་ཅིག་གི་བླ་མ་བསྟེན་ཚར་ལ་གོམས་གཤིས་ཡག་པ་ཆགས་ཀྱི་ཡོད་རེད། ད་འདི་མོ་ཆ་མ་ཤེས་ཐབས་མེད་ཟིག་རེད། མ་ཡེ་ཟེར་ནི་མིན་ན་མི་ཡེ་རྒྱུ་བཟོ་ནི་མ་རེད། མ་ཤེས་པ་དེ་ཉིས་སྟོང་འབྱུང་བའི་སྒོ་རེད་ན། དེ་མ་རིག་མ་ཤེས་འདི་ལྟར་སྡུག་བསྔལ་གྱི་རྒྱུ་ངོ་མ་འཁོར་བའི་རྩ་བ་ན། དེ་འདི་ནས་ད་རང་གཞན་གཉིས་ཀ་ཕུང་རྒྱུ་གོ་ནི། མ་ཤེས་པ་དང་མ་བརྟགས་པ་འདིས་འཇིག་རྟེན་སྐྱེ་བོ་ཕུང་གསུང་གོ་རྒྱུ་དེ་རེད། ཤེས་དགོས་ནི་རེད་གསུངས་རེད། དེ་ཅི་དེ་ནི་ཐལ་མོ་སྦྱར་ཞིང་ཡིད་མ་ཡེངས་པར་དྲན་ཤེས་བསྒྲིམས་ནས་ཉན་དགོས་ནི། ཨ་ཡང་ཆི་ཟིག་ཡོད་ཟེར་དེ་མོ་ཐམ་ཉན་ནོ་མ་ཡང་སོང་འདྲ། དེ་མོ་མ་ཡག་གཟབ་གཟབ། ཨོ་ཡ་ལགས་ཟེར་ཅིག་ཟེར་བཞག་དེ་རྒྱུག་རྒྱུག་རེད། ད་ཚིག་གི་ཡ་ཆི་ཟིག་ཡབ་ཟེར་དེ་གོ་ནི་མ་རེད། ཁ་ཕྱིན་ཆི་ཟིག་མ་བཟས་ནི་ཟིག་ཟེར་བཞག་དེ་མ་བསྒྲུབ་ཟེར་ནི་ཟིག་འདྲ་བོ་རེད། དེ་ཚར་སེམས་ཅན་འདྲ་ནི་མང་ང་དེ་རིག་རྒྱུ་གོ་རྒྱུ་ཡོད་རེད། གཟབ་གཟབ་ཉན་དགོས་ནི་རེད་གསུངས་རེད། དེ་དག་རྡོ་རྗེ་སྙིང་པོ་རྒྱན་གྱི་ཐད་སོ། དེ་བས་བླ་མའི་ཞབས་དྲུང་དུ། བག་མ་བཞིན་དུ་ངོ་ཚ་སྲུང་། གློ་དང་དགོད་པ་གླུ་བ་སོགས། ཁ་ལ་ལེགས་པའི་བཀའ་གནས་སུ། ཤིན་ཏུ་འཇམ་པར་སྨྲ་བར་བྱ། གསུངས་པ་ནང་བཞིན་དུ་ནི། དེ་འདྲའི་བཀའ་འདྲི་བཀའ་བསྒོ་གང་གི་ཚེའམ་སྐབས་གཞན་དུ་ཡང་ཟེར། དེའི་ཐད་སོ་མིན་ནམ་བླ་མའི་དྲུང་དུ་མར་ཧ་ཧ་ཟེར་ཡི་ཅིག་ག་དྲན་ཤེས་ཙམ་ཟེར་མི་བསྟན་ནས་ཧབ་དགའ་ཟེར་མཆི་མ་སོང་། བླ་མའི་ངོ་ཅན་ནག་ཆུང་ཤོག་ཅིག་རེད། དེ་དག་གླུ་བ་གླུ་བ་སོགས་ཟེར། ད་དེ་མོའི་རྣམ་པ་སྣ་ཚོགས་དུ་ཡོད་ནི་རེད། རིག་རྒྱུ་གོ་རྒྱུ་ཤེས་རྒྱུ་གཟབ་གཟབ་དགོས་ཚོད་རེད། མིན་ནི་དེ་ཅིག་ག་དགོས་པ་རེ་ཡོད་ན་ནི་མི་ཤེས་རེད། སྐུ་ཁག་གསར་ནས་ཡོང་ཡིན་མར་ཧ་ཧ་ཟེར་སྐུ་ཁག་གི་འདྲ་གསར་བཞག་ན་ནི་དེ་དམིགས་བསལ་བ་རེ་རེད། དེ་དེ་མོ་ཅིག་ག་མིན་ན་ནི་དེ་གཟབ་གཟབ་དགོས་ཚོད་རེད་ཟེར་རེད། ད་ག་དགོད་པ་དང་ནི་དེ་གླུ་བ་གླུ་བ་ལ། དེ་གི་མི་མཛེས་པ་སྤང་བའི་ཕྱིར་དུ་ལག་པ་གི་ཁབ་བཀབ་དགོས་གསུང་གོ་གི། དེ་དག་བསླབ་བྱ་དེ་ཁྱེད་རྣམ་པས་གཟིགས་དང་ན་ཅིག་བཤེས་གཉེན་བསྟེན་ཚུལ་གི་ཚུལ་ལམ་མ་རྨོངས་པ་གི་ཟིག་ཅིག་ཤེས་ཡོན་ཅན་རིག་གནས་ཅན། དེ་ཡང་ཅིག་ལོག་པའི་ལམ་མ་སོང་བ་ལེགས་པའི་ལམ་མ་འགྲོ་ཧོ་ནི་དེ་མོ་བཤེས་གཉེན་བསྟེན་ཚུལ་དེ་མོ་ཅག་ག་དེ་ཅིག་གཞི་ན་ནི་བཟང་གི་འདུན་མའི་གཞི་ཧོ་ནི་ཡོད་གི་མོ། ཁྱེད་ཅིག་གཟིགས་དང་། བཟང་གི་ཁ་འགེབས་རྒྱུ་འདྲ་དེ་ལེགས་པའི་འདུན་མའི་ཁ་འགེབས་རྒྱུ། རང་བཞིན་གྱི་སུ་ཉེ་ཟིག་ག་གུས་པ་ཡེད་རྒྱུ་ན་ལེགས་པའི་ཁ་འགེབས་ནས་འདུན་མའི་གཞི་རྒྱུ་འདྲ་འདུག་ག། དེ་ཁ་འོག་ནས་ཞིག་ཟེར་བ་མ་རེད། ལེགས་པའི་ཁ་འདུན་མའི་བཀབ་ནས་དེ་གི་བཟང་གི་འདྲ་ཁ་སྐྱོར་དུ་མའི་གཞི་ཧོ་ནི། དག་གསུང་གོ་ནི་རེད་ཟེར་འདྲི། མི་མཛེས་པ་སྤང་བའི་ཕྱིར་ལག་པའི་ཁ་བཀབ་པ། བཀབ་ནས་དེ་དག་དག་ལུད་པ་ཡོང་ནའང་དུ་མེད་ཀྱི། དེ་དག་གི་ཁ་རླངས་དང་དུ་མི་ཆ་མི་མངོན་པར་བྱ་ཞིང་ཟེར། ད་བགད་རྒྱུ་ཡོང་ན་བགད་ནའང་དུ་མེད་བགད་རྒྱུ་འགྲོ། འོ་དེར་སོགས་བཤང་ནའང་དུ་མེད་བཤང་དགོས་ཟེར། དེང་སང་ཅིག་མི་ཞིག་གི་མཆོད་ལབ་ཤེས་ནང་སོ་ཅིག་རེ་བྱ་ཁོ་ནས་ན་བླ་མའི་དྲུང་དུ་དེ་བས་ཀྱང་ལུས་དགོས་ཡིན་ན། རང་རྒད་པོ་རྒད་མོ་ཆ་ལྷ་ནི་ཟ་མ་ཟོས་ན་མདུན་ཅོག་ཞིག་གི་ཐོག་ནས་སོགས་བཤང་ན་འདི་མེད་ཐ་ཀ་ར་དེ་གི་འབུག་ཙག་མ་ཡི་ཟེར་བོ་ག། དེ་གི་ཁ་བཀབ་ནས་འདི་ཡི་རྒྱུ་མི་ཁ་རི་ཆ་ག་དེ་བསྡུར་མ་རབ་སྡུག་ཁུ་མ་འདུག་ཟེར་བོ་ག། དེ་གི་ཆ་ག་དེ་ལུད་པ་ཡི་མ་ར་ཁ་ཆག་ཞུ་མ་འཇུག་ཟེར་བོ་ག། དེ་དུམ་ཅིག་ཅིག་སུན་པ་བཟོ་ཟེར་བོ་ག། འོ་དེ་ན་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱུང་ན་འདི་ཤིན་ཏུ་ནས་ཀྱང་གཟབ་དགོས་ཚུལ་རེད་ཟེར་འདྲི། དེ་རེད། དེ་དག་ལུད་པ་ལུད་རྒྱུ་འདྲ་འདྲ་དེ་དག་དུ་ཆ་ག་ཁ་འགེབས་དགོས་ཟེར་བ་འདྲ་བོ་དག་གསུང་ཁོ་གི། དེ་གི་ནི་བགད་རྒྱུ་ངན་པ་ཡོང་རྒྱུ་ན་ཁ་འགེབས་ནས་བགད་རྒྱུ་ཅན་པོ་དག་གསུང་ཁོ་དེ་རེད། འདི་ཡང་རྡོ་རྗེ་སྙིང་པོའི་རྒྱན་གྱི་ཐ་སོགས། ལས་ནི་གང་དང་གང་བྱེད་པའམ། མཉན་པ་ལ་སོགས་འདོད་དེ་ལ། གཟུང་ཕྱིར་ཐལ་མོ་མ་བཤིག་པར། གནས་ནས་ལངས་ནས་མཐོང་ཡུལ་དུ། རྒྱབ་ཀྱིས་ཕྱོགས་པར་མི་བྱའོ། བསྒོ་བ་ཟེར། དེ་གི་གང་བསྒོ་བའི་བྱ་བ་དེ་བསྒྲུབས་ཟིན་ནས། དེ་རེད། ད་ན་ད་དུ་མི་བཀའ་སྩལ་བཞག་ན་ལབ་ཕྱི་ཟི་དུ་དུ་ཕྱིར་ར་འགྱོ་ན་ཡང་རྒྱབ་ཀྱིས་ཤར་སེ་ཕྱིར་ར་ཕྱོགས་གིས་མི་འགྱོ་བ། ཕྱི་ཅི་དེའི་སྒོ་བུ་སེ་སོ་དུ་བུ་འགྱོ་འགྱོ། ད་འདི་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ནའང་དུ་མི་གསུངས་ཡོད་གི་ཡ། འོ་དུ་མི་དུ་ཕྱིར་ར་འགྱོ། དུ་གི་ཕྱིར་ར་འཁོར་འཇོག་ཅང་པོ་མི་དུ་བར་དུ་ནི་ཤར་སེ་རྒྱབ་ནག་ལྟ་དུ་བུ་འགྱོ་ཅང་པོ་དུ་རུང་ཁུ་མེད་དུ་གསུང་གོ་གི་མོ། དེ་རེད། དེ་གི་གང་བསྒོ་བའི་བྱ་བ་དེ་བསྒྲུབས་ཟིན་ནས་ཁ་དྲིན་བཙོ་རྒྱུ་འདྲ་སྡུག་ཡུས་འཕོ་རྒྱུ་འདྲ་འདྲ་དུ་མོ་མ་ཡིན་པར། ཤིན་ཏུ་འཇམ་པའི་ཚིག་དག་གིས་དེ་འདི་ལྟར་བགྱིས་ལགས་ཀྱི་བྱ་བ་འདི་མོ་ཟིག་བསྒྲུབས་ཡོད། འདི་མོ་ཟིག་འགྲུབ་ཐལ། འདི་མོ་ཟིག་ད་རུང་མ་འགྲུབ་ཞེས་བཟླ་བ་དེ་འདི་བསྡུས་པར་བྱ་ཡིན་ན་ཅིག་བཟླས་པ་དག་བསྡུས་མ་རེད། བ་ཟ་ལབ་དག་བཟླ། འོ་ད་བླ། འོ་དེ་མེད་ར་ཤི་དགོས་ནི་རེད་ཟེར། བཟླ་བ་དེ་གོ་བར་བྱ་བའམ་བརྡ་འཕྲོད་པར་བྱའོ། འོ་ན་ཅིག་ཟིག་སྒྲུབ་ཤོག་ཟེར་ན་ད་ཅིག་འདི་ཟིག་སྒྲུབ་འོ་དེ་ཟིག་མ་འགྲུབ་དེ་ཟིག་འགྲུབ་ཟེར་རྒྱུ་ཁུར་ཟེར་རྒྱུ་མ་རེད། རང་ཅིག་གི་དུར་རྒྱབ་ཟིག་ཨ་ལས་དུ་དེ་ཟིག་ཅིག་སྒྲུབ་ཟེར་བ་ཅོ་ཆི་ཟིག་རེད། བརྗེད་ཡག་ཡིན་འདུག་དུར་རྒྱབ་ཟིག་དུ་མ་འགྲུབ་འགྲུབ་ཟེར་བ་འདྲ་དུ་འགྲུབ་ཚར་ར་ཟེར་བ་འདྲ། དུ་མོ་དུ་ཆ་ག་ཅིག་བྱ་བའི་ཁ་འཕྲོ་གང་ཡིན་ན་ད་རྒྱག་རྒྱུ་དུ་ན་སྟོང་ཆ་མང་ཡོད་གི། དེ་འདི་ལྟར་ཅིག་འགྲུབ་ཐུབ་རྒྱུ་འགྲུབ་ཡོད་ཟེར། མ་ཐུབ་རྒྱུ་མ་ཐུབ་ཐུབ་ཟེར་ཏེ་དུ་མོ་གི་ནི་ཅིག་ཁ་འཕྲོ་འདྲ་ཡོད་ན་དེ་ཡག་ཚོད་རེད་ཟེར་འདྲ། དེ་ལྟ་ཡིན་ན་ནི་ཅིག་མི་གཞི་ཟེར་རྒྱུ་མེད། ཅིག་གང་ས་ལ་དྲུག་ན་ཅིག་འཕྲོད་མོ་འདྲ་བདེ་མོ་འདྲ་སེམས་ཁམས་ཟེར་རྒྱུ་མེད། བྱ་བ་ཡིན་ན་ཅིག་མཐའ་གཙང་མ་འདྲ་འདྲ། དེ་གི་ཅིག་ཁ་འཕྲོ་ཡོད་པ་འདྲ་དེ་ཡག་པ་ཟིག་རེད་མོ། དེ་ཚོད་འདྲ་ཡག་པ་ཟིན་ན་ད་ད་རུང་གཡེང་བ་ཆེ་ཆེ་གི་ད་སྤྲུལ་པ་ད་ནི་མ་རེད། ད་རང་ཅིག་ག་རེད། ཉན་ན་ཉན་ཁོམ་མ་རེད། ལས་རླུང་གི་སྐྱོ་ཁང་རེ་ཅིག་ཚ་ལ་ཆོ་ལེ་ཟིག་ཉན་ནས་ཅིག་དེ་གི་དེ། དེ་མོ་ཡིན་ཅིག་ཆི་ཟེར་གོ་འདྲ་འགྱོ་ཐབས་འདུག་ཐབས་ཟིག་ལས་ཅིག་ད་ཟིག་སྒྲུབ་པའི་དུ་འགྲོ་ཟེར་རྒྱུ་ཅིག་འོན་མ་དེ་ཟིག་ག་ཡང་ག་ཡང་ཡིན་དུ་རེད་ལགས་སོ། དེ་གི་ཁ་དྲིན་བཙོ་རྒྱུ་སྡུག་ཡུས་འཕོ་རྒྱུ་མ་ཡིན། ཤིན་ཏུ་འཇམ་པའི་ཚིག་དག་གིས་འདི་ལྟར་བགྱིས་ལགས་ཞེས་བཟླ་བ་དེ་གོ་བ་བརྡ་སྤྲོད་པར་བྱ་བ། འདི་ལ་ཡང་དེ་གི་འདིའི་ཆག་ལོ་ཙཱ་བ་ལ་སོགས་པའི་འགྱུར་ཁྱད་ཅུང་ཟད་འདྲེས་ཡོད་གི། འདི་ལྟ་བརྗོད་དོན་གོང་ན་བཤད་པ་ནང་བཞིན་རེད། དེ་ཕྱིར།